This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བརྩེ་བའི་གསན་མཁན་རྣམ་པ་སྐུ་ཁམས་བཟང་། ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་འགོ་འཛུགས་ཀྱི་ཡོད། དེ་རིང་ནི་བོད་ནང་དུ་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་12་པའི་ཚེས་8་དང་། ཕྱི་ལོ་2025་ལོའི་ཟླ་བ་2་པའི་ཚེས་5་རེས་གཟའ་ལྷག་པ་རེད། ང་རྡོ་རྗེ་མཚོ་ཡིན། གཞུག་ནས་ངས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་བྱེད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ཚོད་དཀའ་ལས་ཁག་པོ་ཞིག་གི་སྐབས་སུ་རང་དབང་ལུང་པར་དགེ་སློང་གི་སྡོམ་པ་གནང་རྒྱུའི་གོ་སྐབས་བྱུང་བ་ནི་བསོད་ནམས་ཆེན་པོ་ཡིན་པའི་ཐུགས་ཚོར་བྱུང་ཡོད་སྐོར་བཀའ་སློབ་སྩལ་ཡོད་པའི་གནས་ཚུལ་སྐོར་དང་བཅས་དེ་རིང་གི་གསར་འགྱུར་ཁག་ཅིག་དང་། དེའི་རྗེས་ས་གནས་ནས་བཏང་ཡོང་བའི་གནས་ཚུལ་ཞིག་ཡོད། ལེགས་སྦྱར་གྱི་ཆོས་བརྒྱུད་དང་པཱ་ལིའི་ཆོས་བརྒྱུད་ཀྱི་བར་ཉམས་མྱོང་སྤེལ་རེས་དང་འབྲེལ་ནས། བོད་བརྒྱུད་ནང་པའི་དགེ་བཤེས་ཁག་ཅིག་ཤྲི་ལང་ཀ་རྒྱལ་ཁབ་ཏུ་འབྱོར་བ་གི་གནས་ཚུལ་ཟིག་ཡོད། མཇུག་ཏུ་ཆོས་སྲིད་ཟུང་འབྲེལ་སོགས་བོད་ཀྱི་ཆབ་སྲིད་སྒྲོམ་གཞིའི་སྐོར་དང་འབྲེལ་བའི་ཐད་དཔྱད་བརྗོད་སྤེལ་བའི་ལེ་ཚན་ཞིག་དང་བཅས་དེ་རིང་གི་ལས་རིམ་ཁག་ལ་རིམ་བཞིན་གསན་རོགས་ཞུ། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། ད་གསར་འགྱུར་བཤད་རྒྱུ། ཟླ་འདིའི་ཕྱི་ཚེས་4་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ཚོད་དཀའ་ལས་ཁག་པོ་ཞིག་གི་སྐབས་སུ་རང་དབང་ལུང་པར་དགེ་སློང་གི་སྡོམ་པ་གནང་རྒྱུའི་གོ་སྐབས་བྱུང་བ་ནི་བསོད་ནམས་ཆེན་པོ་ཡིན་པའི་ཐུགས་ཚོར་བྱུང་གནང་ཡོད་སྐོར་བཀའ་སློབ་སྩལ་ཡོད་པ་རེད། ཕྱི་ཟླ་2་པའི་ཚེས་4་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་གདན་ས་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་གི་ནང་གདན་ས་གྲྭ་ཚང་ཁག་གི་དགེ་འདུན་པ་རྣམས་ལ་དགེ་སློང་གི་སྡོམ་པ་སྩལ་གནང་ཡོད་པ་དང་། དེ་རིང་སེར་བྱེས་དགེ་འདུན་པ་39་དང་རྫོང་ཆེ་གྲྭ་ཚང་གི་དགེ་འདུན་པ་12་བཅས་ཁྱོན་བསྡོམས་དགེ་འདུན་པ་ཞལ་གྲངས་51་ལ་དགེ་སློང་གི་སྡོམ་པ་འབོགས་འཇོག་གནང་བ་དང་། སྐབས་དེར་གོང་ས་མཆོག་གིས་དུས་ཚོད་དཀའ་ལས་ཁག་པོ་ཞིག་གི་སྐབས་ལ་དགེ་སློང་གི་སྡོམ་པ་གནང་རྒྱུའི་གོ་སྐབས་བྱུང་བར་བསོད་ནམས་ཆེན་པོ་ཡིན་པའི་ཐུགས་ཚོར་བྱུང་ཡོད་པའི་བཀའ་སློབ་སྩལ་གནང་ཡོད་པ་རེད། དུས་ཚོད་དཀའ་ལས་ཁག་པོ་ཅིག་གི་འོག་ལ་ཡ་ཨེ་ནི་བསྙེན་རྫོགས་ཀྱི་སྡོམ་པ་སྦྱིན་ཡག་གི་གོ་སྐབས་བྱུང་བ་ང་རང་བསོད་ནམས་ཆེན་པོ་ཡིན་བསམ་དྲན་གྱི་འདུག་ས་དེ་འདྲ་ཡིན་དུས་ད་ཨ་འདྲ་དེ་ཨེ་ནི་ང་རང་ཚོ་འདི་ཡི་རེད། ང་ཚོ་བཙན་བྱོལ་བ་བྱས་ཨེ་ནི་གང་ལྟར་རང་དབང་ལྡན་པ། ཨེ་ནི་གཙོ་ཆེ་ཤོས་ཆོས་དད་རང་མོས་དེ་འདྲའི་ཡོད་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་ང་ངོས་ནས་ཆ་བཞག་ནས་དེ་རྒྱ་གར་ལ་བཙན་བྱོལ་ལ་འབྱོར། རྒྱ་གར་ཕྱོགས་གཅིག་ནས་རང་དབང་ལུང་པ་རེད། ཧ་ལམ་ཅིག་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོ་དེ་ཡོད་བསྡད་པ་ཞིག་རེད་ཤག་ཨེ་ནི་དེ་འདྲ་ཅིག་གི་གནས་སྟངས་ཀྱི་འོག་ནས་ང་དེ་རྒྱ་གར་ལ་ཡ་བཙན་བྱོལ་ཞིག་འདུག་བསྡད་དེ་ཡོད་རེད། ཨ་ནི་གང་ལྟར་རང་དབང་ལྡན་པའི་ཐོག་ནས་ད་གང་ལྟར་ཆོས་འཆད་ཉན་བྱེད་ཡ་བསླབ་བྱ་རྒྱག་ཡ་རོ་ཞེས་ང་རའི་སེམས་ལ་ཡོད་པ་དེ་ཚོ་བྲལ་ཏེ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་སློང་སྒྲུབ་པའི་སྐབས་སུ་སྟོན་པ་བཅོམ་ལྡན་འདས་དངོས་སུ་ཞལ་བཞུགས་པའི་སྣང་བ་འཆར་ཡོང་གི་འདུག་ཅེས་ཀྱང་བཀའ་སློབ་ཕེབས་འདུག། ང་རའི་ངོས་ནས་ཆ་བཞག་ནས་དགེ་སློང་གི་སྡོམ་པ་འབོགས་ཆོག་བྱེད་ཡག་གི་གོ་སྐབས་དེ་འདྲ་བྱུང་བ་ཞེ་དྲག་སྐལ་བ་བཟང་པོ་ཡིན། སྟོན་པ་ལ་བསྟོད་པའི་ཚིགས་བཅད་དེ་འདྲའི་སྟོན་བྱེད་བྱེད་དུས་སྟོན་པའི་ཞལ་འཛུམ་པ་ལྡན་པ་ཅིག་གནང་མཁན་ཅིག་ཏན་ཏན་ཡོང་གི་འདུག་བྱས་ཙང་ཀ་དེ། དེ་རིང་དགེ་སློང་གི་སྡོམ་པ་ཞུ་མཁན་ཁོངས་སུ་སོག་ཡུལ་ནས་ཡིན་པའི་སེར་བྱེས་ཧར་གདོང་ཁང་ཚན་གྱི་དགེ་འདུན་པ་བསྟན་འཛིན་ཆོས་ནོར་ལགས་དང་སེར་བྱེས་ཏྲེ་ཧོར་ཁང་ཚན་གྱི་དགེ་འདུན་པ་བསྟན་འཛིན་ཉི་མ་ལགས་བཅས་ཀྱིས་དགེ་སློང་གི་སྡོམ་པ་ཞུ་རྒྱུ་འདི་ནི་སངས་རྒྱས་ཀྱི་བསྟན་པར་ཞབས་འདེགས་སྒྲུབ་ཆེད་ཡིན་སྐོར་འདི་གའི་ས་གནས་གསར་འགོད་པར་གསུངས་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་དང་པོའི་ཚེས་འགོར་རྒྱ་གར་ལྷོ་ཕྱོགས་སུ་ཆིབས་བསྒྱུར་གནང་བའི་རྗེས་ཐེངས་འདི་ནི་དགེ་སློང་གི་སྡོམ་པ་འབོགས་འཇོག་གནང་བ་ཐེངས་ལྔ་བ་དེ་ཡིན་འདུག་ལ། ཟླ་འདིའི་ཕྱི་ཚེས་6་དང་11་སོ་སོར་མུ་མཐུད་དགེ་སློང་གི་སྡོམ་པ་སྩལ་གནང་གི་ཡོད་འདུག། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཐའེ་ཝན་ནང་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་འགོ་བཙུགས་ཡོད་འདུག། ཕྱི་ཟླ་2་པའི་ཚེས་4་ནས་10་བར་བདུན་ཕྲག་གཅིག་གི་རིང་ཐའེ་ཝན་ནང་རྟེན་གཞི་བྱས་པའི་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གིས་མགྲོན་འབོད་བྱས་ཏེ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་དང་དྲིལ་བསྒྲགས་འགན་འཛིན་བསྟན་འཛིན་ལྷ་མོ་ལགས་གཉིས་ཐའེ་ཝན་དུ་ཆེད་བསྐྱོད་ཀྱིས་བོད་དོན་འཐབ་རྩོད་དང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་གོ་རྟོགས་སྤེལ་རྒྱུ་དང་ཞུ་གཏུག་བཅས་ཀྱི་ལས་འགུལ་སྤེལ་འགོ་བཙུགས་ཡོད་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་བདུན་ཕྲག་གཅིག་རིང་གི་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ངོ་སྤྲོད་དང་སྦྲགས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་ཚོགས་གཙོ་ཟུར་པ་དང་ བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གསར་འཛུགས་གནང་མཁན་བཀྲ་ཤིས་ཚེ་རིང་ལགས་ཀྱི་སྣེ་ཁྲིད་འོག་ལོ་ལྟར་ཐའེ་ཝན་ནང་བོད་རང་དབང་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞེས་པ་དེ་སྤེལ་བཞིན་ཡོད་པ་དང་། ད་ལོ་ཕྱི་ཟླ་2་པའི་ཚེས་5་སྟེ་ལྷག་དཀར་ཉིན་མོ་དང་བསྟུན་ལས་འགུལ་དེ་འགོ་འཛུགས་ཀྱི་ཡོད་ཅེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། གཞན་ཡང་ཚོགས་གཙོ་ཁོང་གིས་ལས་འགུལ་བ་རྣམས་ཀྱིས་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་མཇལ་འཕྲད་ཀྱིས་བདུན་ཕྲག་གཅིག་རིང་གི་ལས་འགུལ་དང་འབྲེལ་བའི་ཐོག་གྲོས་མོལ་གནང་ཡོད་ཅིང་། བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གིས་གོ་སྒྲིག་གནང་སྟེ། བདུན་ཕྲག་གཅིག་གི་རིང་ཐའེ་ཝན་གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་ཀྱིས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སོགས་ཀྱི་སྐོར་ངོ་སྤྲོད་དང་། ཐའེ་ཝན་གྱི་གཙུག་ལག་སློབ་གཉེར་ཁང་ཁག་ཅིག་དང་། ཐའེ་ཝན་རྒྱལ་སྤྱིའི་དཔེ་དེབ་འགྲེམས་སྤེལ་ཁང་སོགས་ཀྱི་ནང་བོད་ཀྱི་གནས་སྟངས་སོགས་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་གཏམ་བཤད་གནང་འཆར་ཡོད་སྐོར་ངོ་སྤྲོད་གནང་ཡོད། ཐའེ་ཝན་ནང་བོད་རང་དབང་རྐང་འཁོར་སྐོར་སྐྱོད་ཅེས་པའི་ལས་འགུལ་དེ་2011་ལོར་བཀྲ་ཤིས་ཚེ་རིང་ལགས་ཀྱིས་འགོ་བཙུགས་པ་ཞིག་ཡིན་པ་དང་། རིམ་བཞིན་2016་ལོར་ཐའེ་ཝན་ནང་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་དེབ་སྐྱེལ་བྱས་རྗེས། འབྲེལ་མཐུད་ཁང་དེས་ཐའེ་ཝན་ནང་གཞུང་འབྲེལ་མིན་པའི་ཚོགས་པ་ཁག་དང་མཉམ་འབྲེལ་གྱིས་ལོ་ལྟར་གསུམ་བཅུའི་དུས་དྲན་སྔོན་ལ་གསུམ་བཅུའི་དུས་དྲན་གྱི་ཉིན་མོ་བར་གཟའ་ལྷག་པ་ནམ་ཡིན་ལ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེ་སྤེལ་བཞིན་ཡོད་པ་རེད། རྒྱ་ནག་དམར་ཤོག་གཞུང་གིས་རྒྱལ་ཞེན་རིང་ལུགས་ཀྱི་དྲ་རྒྱ་བརྒྱུད་ཕྱིའི་རྒྱལ་ཁབ་ཁག་ནང་ཤུགས་རྐྱེན་སྤྲོད་བཞིན་པ་རེད། པེ་ཅིན་གཞུང་ལ་རྒྱབ་སྐྱོར་བྱེད་མཁན་ཚོས་ཕྱིའི་རྒྱལ་ཁབ་ཁག་ནང་རྒྱ་ནག་དམར་ཤོག་གཞུང་ལ་ངོ་རྒོལ་བྱེད་མཁན་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་མཁན་ཚོ་ཞིབ་བཤེར་བྱེད་པ་དང་སུན་གཙེར་བཟོ་བ། ཐ་ན་ཕྱི་རྒྱལ་གྱི་ས་ཐོག་ཏུ་མི་ལ་རྡུང་རྡེག་སོགས་ཀྱི་ཕར་རྒོལ་བྱེད་བཞིན་ཡོད་པ་རེད། ཧྥ་རན་སིའི་མི་སེར་ཡིན་པའི་གསར་འགོད་པ་དང་ཐོབ་ཐང་རྩོད་ལེན་ལས་འགུལ་བ་ཞིག་གིས་ཉེ་ཆར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་བཅར་འདྲིའི་སྐབས་གསུངས་པར། པེ་ཅིན་གཞུང་གི་ལག་པ་རིང་མོ་དེ་བརྐྱངས་ནས་ལག་བསྟར་བྱེད་པའི་ལས་དོན་དེས། ཕྱི་རྒྱལ་ཡུལ་གྲུའི་ཐོབ་ཐང་སྲུང་སྐྱོབ་མི་སྣ་དག་ལ་མུ་མཐུད་ཞིབ་བཤེར་དང་སུན་གཙེར་བཟོ་བ། རྡུང་རྡེག་སོགས་རྒོལ་རྡུང་གཏོང་བ་བཅས་བྱེད་བཞིན་ཡོད་སྐོར་འགྲེལ་བརྗོད་གནང་ཡོད། འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བཅས་ཀྱིས་རྒྱུས་ལོན་བྱུང་བར། རྒྱ་ནག་དམར་ཤོག་ཚོགས་པའི་ལས་བྱེད་དང་རྒྱབ་སྐྱོར་བ་ཚོས་ཕྱི་རྒྱལ་དུ་ཡོད་པའི་རྒྱ་ནག་གཞུང་དང་ཆབ་སྲིད་ཀྱི་ལྟ་བ་མི་མཐུན་པའི་མི་རྣམས་ཀྱི་ཐོག་འཇབ་རྒོལ་བྱེད་པ་དང་དམའ་འབེབས་བྱེད་པ། བཙན་ཁྲིད་བྱས་ཏེ། ཕྱིར་རང་ཡུལ་དུ་ལོག་ནས་ནག་ཉེས་ངོས་ལེན་མ་བྱས་ཚེ། ནང་མི་སྤུན་མཆེད་ཚོར་ཉེས་ཆད་གཅོད་རྒྱུའི་འཇིགས་སྐུལ་བྱེད་པ་སོགས་བྱས་འདུག། སྤྱི་དམངས་གསར་འགོད་པ་ལིན་ལིན་ཆི་ཡིས་ངོ་སྤྲོད་གནང་བར། རྒྱ་ནག་གིས་ད་དུང་ཕྱི་རྒྱལ་དུའང་རྒྱ་ནག་ལ་ངོ་རྒོལ་མུ་མཐུད་བྱེད་མཁན་ཚོར་འཁོན་ལན་སློག་རྒྱུ་ཡིན་ཞེས་འཇིགས་སྐུལ་བྱེད་ཀྱི་ཡོད་སྐོར་འགྲེལ་བརྗོད་བྱས་ཡོད། ལིན་ལིན་ཆི་ཡིས་སྔོན་མ་རྒྱ་ནག་ནང་བུད་མེད་ཅིག་གིས་ཞི་ཅིན་ཕིང་གི་དྲིལ་བསྒྲགས་ཀྱི་སྦྱར་ཡིག་ཐོག་སྣག་ཚ་ཕོས་པའི་རྐྱེན་གྱིས་ཁོ་མོ་སྨྱོ་ནད་ཁང་དུ་བཅུག་པའི་གནས་ཚུལ་ཁྱབ་སྤེལ་བྱས་རྗེས་ཧྥ་རན་སིའི་ནང་བྲོས་བྱོལ་དུ་ཕྱིན་ཡོད་པ་རེད། ཁོ་མོས་མུ་མཐུད་རྒྱ་ནག་གཞུང་ཚབ་ཁང་དང་གཞུང་ཚབ་ཡན་ལག་ཁང་བཅས་ཀྱིས་རྒྱུན་དུ་འཐབ་ཕྱོགས་གཅིག་གྱུར་ཁང་གི་ཤོག་ཁག་ཕྱི་རྒྱལ་གྱི་རྒྱ་རིགས་རྒྱབ་སྐྱོར་བ་མང་པོར་བཀོད་འདོམས་བྱས་ཏེ། རྒྱ་ནག་གཞུང་ལ་སྐྱོན་བརྗོད་དང་ངོ་རྒོལ་ལས་འགུལ་རིགས་ཀྱི་སྐབས་སུ་མདུན་དུ་ཐོན་ནས་འགོག་རྒོལ་གྱི་བྱ་འགུལ་རིགས་སྤེལ་བཞིན་ཡོད་སྐོར་འགྲེལ་བརྗོད་གནང་ཡོད། རྒྱ་ནག་གཞུང་ཕྱོགས་ཀྱི་སྤྱོད་སྟངས་དེར་སྐྱོན་བརྗོད་བྱེད་མཁན་ཁ་ཤས་ཀྱིས། རྒྱ་ནག་ཕྱི་ཕྱོགས་ཀྱི་རྒྱལ་ཞེན་རིང་ལུགས་ཀྱི་དྲ་བ་དེར་ཁོ་ཚོའི་རྒྱལ་ཞེན་གྱི་བརྩེ་དུང་གི་དྲ་རྒྱ་ཞེས་འབོད་ཀྱི་ཡོད་འདུག། ལིན་གྱིས་ཧྥ་རན་སིའི་གསར་འགྱུར་བརྒྱུད་ལམ་གྱི་གནས་ཚུལ་ལུང་འདྲེན་བྱས་པར། ཧྥ་རན་སིའི་གཞུང་གིས་རྒྱ་ནག་གི་གཞུང་ཚབ་ཁང་གི་ལས་བྱེད་གཉིས་ཕྱིར་ཕུད་ཡོད་པ་མ་ཟད། བརྩེ་དུང་དྲ་རྒྱ་ཟེར་བའི་གོ་སྒྲིག་པ་ཞིག་ཀྱང་ཕྱིར་ཕུད་ཡོད་འདུག། རྒྱ་ནག་གཞུང་ཚབ་ཁང་གིས་ད་དུང་པེ་ཅིན་གཞུང་ལ་དགའ་གུས་བྱེད་པའི་རྒྱ་ནག་གཞུང་གིས་བདག་གཉེར་བྱེད་པའི་ཧྥ་རན་སིའི་ཚོང་གཉེར་ལས་ཁང་ཁག་ཅིག་ལ་རྒྱབ་སྐྱོར་བྱེད་བཞིན་ཡོད་ཅིང་། ཚོང་གཉེར་བ་དེ་དག་མང་པོ་ཞིག་ཝུན་ཀྲོའུ་གྲོང་ཁྱེར་གྱི་ཚོང་བ་ཡིན་སྐོར་ལིན་གྱིས་འགྲེལ་བརྗོད་བྱས་ཡོད། གསན་མཁན་རྣམ་པ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ལེགས་སྦྱར་གྱི་ཆོས་བརྒྱུད་དང་པཱ་ལིའི་ཆོས་བརྒྱུད་བར་ཉམས་མྱོང་སྤེལ་རེས་དང་འབྲེལ་ཏེ། བོད་བརྒྱུད་ནང་པའི་དགེ་བཤེས་ཁག་ཅིག་སི་རི་ལང་ཀའི་རྒྱལ་ཁབ་ནང་ཕེབས་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་ཡིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་། ལེགས་སྦྱར་དང་པཱ་ལི་གི་ནང་པའི་ཆོས་བརྒྱུད་གཉིས་ཀ་གི་བར་ཉམས་མྱོང་སྤེལ་རེས་དང་རྒྱུས་ལོན་ཡོང་རྒྱུ་གལ་ཆེན་དུ་གཟིགས་ཏེ། འདས་པའི་ལོ་ཤས་ནས་བཟུང་བོད་བརྒྱུད་ནང་པའི་དགེ་བཤེས་གང་འཚམ་རེ་ཤྲི་ལང་ཀ་རྒྱལ་ཁབ་ཏུ་གདན་འདྲེན་ཞུས་པ་དང་། ཐའི་ལེན་ཌི་དང་ཤྲི་ལང་ཀ་གི་འཕགས་པ་གནས་བརྟན་སྡེ་པ་གི་དགེ་སློང་རྣམ་པ་རྒྱ་གར་གྱི་གདན་ས་ཆེ་ཁག་ཏུ་གདན་འདྲེན་གྱིས། ཕན་ཚུན་གྱི་བར་རྒྱུས་ལོན་བརྗེ་རེས་དང་ཆོས་ཀྱི་བགྲོ་གླེང་བཅས་གནང་གི་ཡོད་པ་ལྟར། ཉེ་ཆར་ཡང་སྤྱི་ཟླ་2་པ་གི་ཚེས་པ་2་ནས་བཟུང་གདན་ས་ཁག་གཙོས་པ་གི་བོད་བརྒྱུད་ནང་པའི་དགོན་སྡེ་ཁག་11་ནས། བོད་མི་དགེ་འདུན་པ་24་ཤྲི་ལང་ཀ་རྒྱལ་ཁབ་ཏུ་འབྱོར་ཏེ། ཐོག་མར་སངས་རྒྱས་ཐུགས་རྗེ་ཅན་གྱི་རིང་བསྲེལ་དང་བྱང་ཆུབ་ཤིང་སོགས་ཡོད་པ་གི་དགོན་སྡེ་ཁག་གི་ནང་གནས་མཇལ་གྲུབ་ཡོད་པ་དང་། རིམ་པས་ཤྲི་ལང་ཀ་གི་དགོན་སྡེ་ཆེ་ཁག་ཏུ་ཆོས་མངོན་པ་གོང་འོག་ནས་འབྱུང་བ་གི་སེམས་དང་སེམས་བྱུང་གི་རྣམ་གཞག་དང་། གཟུགས་ཀྱི་རྣམ་གཞག་དང་དམ་ཆོས་འདུལ་བའི་བགྲོ་གླེང་བཅས་གནང་འཆར་ཡོད་པ་གི་སྐོར། ཤྲི་ལང་ཀ་གི་སེམས་བསྐྱེད་ཆོས་ཚོགས་ཀྱི་དགེ་སློང་བསྟན་འཛིན་ཟིལ་གནོན་ལགས་ནས་འགྲེལ་བརྗོད་གནང་གི་འདུག། མི་49་དེ་ནང་ལོགས་ལ་མཉམ་ཞུགས་གནང་མཁན་ཡོད་རེད་ཞེས་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ད་ལྟ་མཛད་རིམ་འདྲ་བོ་དེ་ག་རེ་ལབ་ན། དང་པོ་དགེ་འདུན་པ་དེ་གའི་ཚང་མ་ཤྲི་ལང་ཀ་ནང་གནས་སྐོར་ཁྲིད་ཡ་དེ་རེད་དང་པོ། ཨ་ནི་གནས་སྐོར་དེ་ཁྲིད་ཚར་བའི་རྗེས་ལ་ཨ་ནི་མཐའ་མ་དེ་ལ་བགྲོ་གླེང་ཉི་མ་ཕལ་ཆེར་དྲུག་ཞིག་བགྲོ་གླེང་ཚོགས་ཡོད་ས་ཡོད། བགྲོ་གླེང་གྲུབ་པ་དང་ཨ་ནི་ཁོ་རང་ཚོ་ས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 ོ་དང་པོ་སྔོན་ལ་ཤྲི་ལང་ཀ་བྱས། དེ་ནས་ཕར་ཁོ་ཚོ་ཐའི་ལེན་ལ་ཡང་ཕེབས་ཀྱི་ཡོད་རེད། ཐའི་ལེན་ལ་བགྲོ་གླེང་གནང་ག་ཕེབས་ཀྱི་ཡོད་རེད་ཞེས་འོ་དེ་ཞུ་ཡ་ཡིན། ཤྲི་ལང་ཀ་ལ་སངས་རྒྱས་བཅོམ་ལྡན་འདས་ཐེངས་མ་དང་པོ་ཕེབས་ས་གི་ས་ཆ་ཞིག་ཡོད་རེད། དེ་ལ་ཨ་ནུ་རཱ་དྷ་པུ་ར་ཟེར་གྱི་རེད། དེ་ཨ་ནུ་རཱ་དྷ་པུ་ར་ཟེར་ཡ་དེ་ལ་སངས་རྒྱས་གནས་བརྒྱད་ལ་ཡ་ཨ་ནི་ཞབས་སོར་འཁོད་པ་རེད་ཟེར་གསུངས་རེད། གནས་ཆེན་བརྒྱད་ཟེར་གྱི་རེད་ཁོང་ཚོས། ཨ་ནི་ད་ལྟ་ང་ཚོ་གནས་ཆེན་བརྒྱད་དེ་ཆ་ཚང་གྲུབ་པ་ཡིན། ད་དེ་ནས་མར་ཨ་ནི་ཌོམ་བུ་ལུ་ཟེར་ཡ་ཅིག་བྱས། ཨ་ནི་དེ་ནས་མར་ཀན་ཌི་ཟེར་ཡ་གི་སངས་རྒྱས་ཀྱི་ཚེམས་ཡོད་ས་གི་ཨ་ནི་དགོན་པ་ཅིག་རེད། འོ་དེ་མཇལ་ག་འགྲོ་ཡ་རེད་ཞུ་ཡ་ཡིན། ལགས་སོ། དེ་གཅིག་བྱས། ད་བགྲོ་གླེང་གི་བརྗོད་གཞི་དེ་ལ་ཡ་སྤྱིར་བཏང་ནས་རིགས་ད་འདྲ་མི་འདྲ་མང་པོ་ཅིག་འདུག། གཙོ་བོ་ད་སེམས་ཀྱི་མངོན་པ་གོང་འོག་ནས་བཤད་པའི་སེམས་དང་སེམས་བྱུང་གི་རྣམ་གཞག་བྱས། ད་ག་ནང་བཞིན་གཟུགས་ཀྱི་འདོད་ཚུལ། མངོན་པ་གོང་འོག་ནས་བཤད་པའི་གཟུགས་ཀྱི་རྣམ་གཞག། ད་ག་ནང་བཞིན་འདུལ་བའི་གི་ཁྲིམས་ཡོད་ར། དེའི་ནང་ནས་དམིགས་བསལ་གྱི་དགེ་སློང་གི་ཕམ་པ་བཞིའི་སྐོར། འོ་ད་དེ་ཚོ་བགྲོ་གླེང་གི་བརྗོད་གཞི་གཙོ་བོ་དེ་ག་དེ་ཆགས་བསྡད་ཡོད་ཞུ་ཡ་ཡིན། ཤྲི་ལང་ཀ་གི་བོད་ཀྱི་ནང་ཆོས་མཐུན་ཚོགས་ཀྱི་ཚོགས་གཙོ་ཟླ་མེད་ཟླ་པོ་རག་ལགས་ནས། ཁོ་རང་གོང་ས་མཆོག་ལ་སྤྱི་ལོ་2017་གི་ལོར་མཇལ་བཅར་ཞུས་སྐབས། མགོན་པོ་མཆོག་ནས་ལེགས་སྦྱར་དང་པཱ་ལི་གི་ཆོས་བརྒྱུད་ཀྱི་བར་གོ་རྟོགས་རྒྱུས་ལོན་དགོས་པ་དང་། ཆོས་བརྒྱུད་གཉིས་ཀ་ནང་པའི་རྗེས་འཇུག་གཅིག་གྱུར་ཡིན་པ་དང་། མཉམ་རུབ་ཀྱི་སྒོ་ནས་འཛམ་གླིང་ཞི་བདེ་བསྐྲུན་དགོས་པ་གི་ལམ་སྟོན་ཕེབས་པར་བརྟེན་ནས། བོད་ཀྱི་དགེ་བཤེས་རྣམས་དང་གནས་བརྟན་སྡེ་པ་གི་དགེ་སློང་རྣམས་ཕར་ཚུར་གདན་ཞུས་དབུ་འཛུགས་ཞུས་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། So His Holiness wanted to connect them to make one Buddhist world, to bring peace. ཁོང་གིས་གོང་ས་མཆོག་ནས་པཱ་ལི་དང་ལེགས་སྦྱར་གྱི་ཆོས་བརྒྱུད་གཉིས་ཀ་གི་བར་གོ་རྟོགས་དང་ཕར་ཚུར་རྒྱུས་ལོན་གྱི་གོ་སྐབས་བསྐྲུན་ཏེ། མིའི་སྤྱི་ཚོགས་ལ་ཞབས་ཞུ་དང་འཛམ་གླིང་ཞི་བདེ་ཡོང་ཐབས་སུ་འབད་བརྩོན་བསྟེན་དགོས་པ་གི་ལམ་སྟོན་ཕེབས་པ་དང་། འདས་པའི་ལོ་རྒྱུས་ཀྱི་ནང་ཐེག་པ་ཆེན་པོ་དང་ཉན་ཐོས་ཀྱི་ཐེག་པ་གཉིས་ཀ་གི་བར་གོ་བ་ལོག་སྒྲུབ་གང་འཚམ་རེ་ཡང་བྱུང་མྱོང་བ་སོགས་ཀྱིས། གོང་ས་མཆོག་གིས་ཐེག་པ་སོ་སོ་བ་གི་རྗེས་འཇུག་རྣམས་འབྲེལ་གཏུག་གི་དགོངས་པ་ཆེ་བཞེས་གནང་ནས། ནང་པའི་ཆོས་ཀྱི་རྗེས་འཇུག་གཅིག་པ་ཡིན་པ་གི་ལམ་སྟོན་ཕེབས་པར་བརྟེན་ནས། ཐོག་མར་ཤྲི་ལང་ཀ་དང་བོད་ཀྱི་ནང་པའི་སྤུན་ཟླ་ཚོགས་པ་ནས་གོ་སྒྲིག་གིས་བོད་ཀྱི་ནང་པ་གི་དགེ་བཤེས་རྣམས། སྤྱི་ལོ་2017་གི་ལོ་ནས་ཤྲི་ལང་ཀ་རྒྱལ་ཁབ་ཀྱི་ནང་གདན་འདྲེན་འགོ་འཛུགས་ཞུས་པ་དང་། ཤྲི་ལང་ཀ་གི་དགེ་སློང་ཁག་ཅིག་ནས་ཀྱང་སེ་འབྲས་དགེ་གསུམ་དུ་གནས་གཟིགས་དང་ཆོས་ཀྱི་བགྲོ་གླེང་གནང་ཡོད་ཅིང་། ལེགས་སྦྱར་དང་པཱ་ལི་གི་ཆོས་བརྒྱུད་ཀྱི་བར་བརྗེ་རེས་ཀྱི་ལས་རིམ་འདི་ནི། སྤྱི་ལོ་2022་ཀྱི་ལོ་ནས་རྡོ་རྗེ་གདན་དུ་དངོས་སུ་འགོ་འཛུགས་ཞུས་པ་གི་སྐོར་གྱི་འགྲེལ་བརྗོད་གནང་སོང་། རྩ་བའི་ཤྲི་ལང་ཀ་གི་ནང་བོད་ཀྱི་ནང་པའི་རྗེས་འཇུག་དགེ་སློང་རྣམས་ཀྱིས་སྤྱི་ལོ་2017་དང་18་19་བཅས་སུ་གནས་སྐོར་བགྲོ་གླེང་གནང་ཡོད་པ་དང་། དམིགས་བསལ་ལས་རིམ་འདི་ལ་ལོ་5་གི་འཆར་གཞི་བཀོད་ཡོད་པས། ཐེངས་འདི་ནི་ལོ་གསུམ་པ་དང་སྤྱི་ལོ་2027་གི་ལོ་ནས་ལས་རིམ་འདི་མཇུག་བསྡོམས་གནང་གི་ཡོད་ན་ཡང་། ལས་རིམ་གཞན་ཁག་ཅིག་ཀྱང་རྩོམ་རྒྱུ་གི་འཆར་གཞི་ཡོད་ལ། རེབ་འདི་གི་ལས་རིམ་གྱི་ནང་དགེ་སློང་40་ལྷག་འཛོམས་ཡོད་པ་གི་ནང་བོད་དང་འབྲུག་རྒྱལ་ཁབ། ཐའི་ལེན་ཌི་དང་ཀམ་བོ་ཌི་ཡ། ལའོ་སི་བཅས་ཀྱི་དགེ་སློང་ཁག་ཅིག་ཀྱང་མཉམ་ཞུགས་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། གསན་མཁན་རྣམ་པ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་གིས་རྒྱ་ནག་གཞུང་གིས་ཡུ་གུར་བའི་ཕྱི་སྐྱོད་དང་ནང་མིར་ཐུག་འཕྲད་བཅས་ལ་དམ་དྲག་བྱེད་བཞིན་པའི་སྙན་ཐོ་ཞིག་བཏོན་པའི་ཐད། གས་ཐོ་གིས་ལས་ཁང་དེའི་འགན་འཛིན་མ་ཡ་ཝང་ལ་བཅར་འདྲི་ཞུ་སྐབས། བོད་དང་ཞིན་ཅང་གཉིས་ལ་བྱ་ཐབས་ཅུང་མི་འདྲ་བ་ལས་དམ་དྲག་གི་གནས་སྟངས་གཅིག་མཚུངས་རེད་ཅེས་གསུངས་ཡོད་པ་སོགས། གས་ཐོ་གིས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཀྱིས། རྒྱ་ནག་གཞུང་གིས་ཡུ་གུར་བའི་ཕྱི་སྐྱོད་དང་ནང་མིར་ཐུག་འཕྲད་ལ་དམ་དྲག་བྱེད་བཞིན་པའི་སྙན་ཐོ་ཞིག་བཏོན་གནང་འདུག་ལ། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཀྱི་འགན་འཛིན་གྱིས། བོད་དང་ཞིན་ཅང་གཉིས་ལ་བྱ་ཐབས་ཅུང་མི་འདྲ་བ་ལས། དམ་དྲག་གི་གནས་སྟངས་གཅིག་མཚུངས་རེད་ཅེས་གསུངས་ཡོད་པ་རེད། སྤྱི་ཟླ་2་པའི་ཚེས་3་ཉིན། ཨ་མེ་རི་ཀའི་ནིའུ་ཡོག་ཁུལ་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཞེས་པའི་ཞིན་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་མི་རིགས་ཀྱི་ཕྱི་སྐྱོད་ལ་དམ་དྲག་བྱེད་བཞིན་པའི་སྐོར་གྱི་སྙན་ཐོ་ཞིག་བཏོན་གནང་འདུག་ལ། སྙན་ཐོ་དེའི་ནང་དུ། རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ཕྱི་ཕྱོགས་སུ་བསྐྱོད་རྒྱུར་རེ་བ་བྱེད་མཁན་ལ་ཆ་རྐྱེན་འདྲ་མིན་བཏོན་ནས་སྟངས་འཛིན་ནན་མོ་བྱེད་ཀྱི་ཡོད་པ་དང་། ཕྱིའི་རྒྱལ་ཁབ་ཁག་ཏུ་ཡོད་པའི་ཡུ་གུར་བ་རྣམས་ཕྱིར་ཡོང་ཆོག་ཚུལ་བཤད་ཀྱི་ཡོད་ནའང་། གདམ་གསེས་དང་ཚད་བཀག་རང་བཞིན་གྱིས་ནང་མིར་ཐུག་འཕྲད་བྱེད་ཀྱིན་པའི་སྐབས་སུ། རྒྱ་ནག་ནང་ཁུལ་གྱི་ཡུ་གུར་བ་དང་འདྲ་བར་དམ་དྲག་བྱེད་ཀྱི་ཡོད་པའི་སྐོར་བཀོད་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཀྱི་འགན་འཛིན་མ་ཡ་ཝང་ལགས་སུ། སྙན་ཐོ་དེའི་ནང་དུ་བཀོད་པའི་རྒྱ་ནག་གིས་ཡུ་གུར་བའི་འགྲོ་འདུག་འཆག་གསུམ་ལ་དམ་དྲག་བྱེད་བཞིན་འདུག་ཟེར་བ་དེ་ནི། ཡུ་གུར་གྱི་ལས་འགུལ་བའམ་རང་དབང་རྩོད་ལེན་པ་རེད་དམ། ཡང་ན་ཡུ་གུར་མི་རིགས་ཚང་མ་རེད་ཅེས་འདྲི་སྐབས་ཁོང་གིས་གསུངས་དོན། 他我们在这个新闻稿发布的这个最新的那个报告里面形容的是对于所有维族人的维吾尔人的控制，就是有新疆户口的那些，包括了就是后来。 ཁོང་གིས་འགྲོ་འདུག་ལ་དམ་དྲག་བྱེད་ཀྱིན་པ་དེ་ནི་ལས་འགུལ་བའམ་རང་དབང་རྩོད་ལེན་པ་ཙམ་མ་ཡིན་པར། ཡུ་གུར་དུ་ཁྱིམ་ཐོ་ཡོད་པ་ཡོད་ཚད་དང་། ད་ལྟ་ཕྱིའི་རྒྱལ་ཁབ་ཁག་གི་མི་སེར་ཡིན་ནའང་། སྔོན་མ་ཡུ་གུར་གྱི་ཁྱིམ་ཐོ་ཡོད་མཁན་བཅས། མདོར་ན་ཡུ་གུར་བ་ཚང་མར་དམ་དྲག་བྱེད་ཀྱི་ཡོད་པ་ལས། ཡུ་གུར་གྱི་དམིགས་བསལ་བའི་མི་སྣ་སྐོར་ཞིག་ཙམ་མ་ཡིན་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ཡང་ཁོང་ལ་ཁྱེད་ཀྱིས་བལྟས་ན། རྒྱ་ནག་གིས་ཡུ་གུར་དང་བོད་ལ་དམ་དྲག་བྱེད་སྟངས་ལ་ཁྱད་པར་འདུག་གམ། ཡང་ན་གཅིག་མཚུངས་རེད་ལ་དགོངས་ཀྱི་འདུག་ཅེས་འདྲི་སྐབས། ཁོ་མོས་ལན་འདེབས་གནང་དོན། 对于他们的那个自由进出国境这个权利，对于新疆人还有西藏人都有很严格的控制，还有就是侵犯了他们进出国境自由的这个基本的人权，这个是绝对的，只是控制的方式不一样，时间性不一样。 ཁོང་གིས་བོད་དང་ཡུ་གུར་བ་རྣམས་ཕྱི་སྐྱོད་ལག་འཁྱེར་སྤྲོད་རྒྱུ་སོགས་འགྲོ་འདུག་ལ་དམ་དྲག་བྱེད་བཞིན་པ་དེ་གཅིག་མཚུངས་རེད། ཡིན་ནའང་དྲག་གནོན་བྱེད་ཐབས་ཀྱི་ཆ་ནས་འདྲ་མིན་མང་བོ་ཞིག་འདུག་པ་མ་གཏོགས། བོད་ལ་མཚོན་ནའང་ཕྱི་ཕྱོགས་སུ་བསྐྱོད་རྒྱུར་དམ་དྲག་བྱས་ཡོད་པ་མ་ཟད། ཧི་མ་ལ་ཡ་བརྒྱུད་ནས་ཕྱི་ཕྱོགས་སུ་བྲོས་བྱོལ་བྱ་རྒྱུར་ཡང་སྔར་ལས་ལྷག་པའི་དམ་དྲག་བྱས་ཡོད་པ་ཇི་བཞིན། ཤིན་ཅང་གི་ཡུ་གུར་མི་རིགས་ལ་མཚོན་ནའང་ཕྱི་སྐྱོད་ལག་འཁྱེར་ལ་དམ་དྲག་ནན་མོ་བྱས་ཡོད་པ་མ་ཟད། བྲོས་བྱོལ་གྱི་མཐའ་མཚམས་ཁག་ལའང་སྔར་ལས་ལྷག་པའི་དམ་དྲག་བྱེད་བཞིན་ཡོད་པའི་གནས་སྟངས་དེ་གཅིག་མཚུངས་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཀྱིས་ཕྱི་རྒྱལ་དུ་ཡོད་པའི་ཡུ་གུར་བ་23ལ་སྐད་ཆ་དྲིས་ནས་ཞིབ་དཔྱད་བྱས་ཡོད་པ་ལས། རྒྱ་ནག་གཞུང་གིས་ཡུ་གུར་བ་ཞིག་ཕྱི་རྒྱལ་དུ་འགྲོ་རྒྱུར་ཆོག་མཆན་སྤྲོད་དགོས་པ་ཡིན་ན། ཁྱིམ་ཚང་གཅིག་ནས་མི་གཅིག་མ་གཏོགས་སོང་མི་ཆོག་པ་མ་ཟད། ནང་མི་གཞན་དག་མི་ལྟ་རུ་འཇོག་དགོས་པ་ལས་གཞན། གཞུང་ཞབས་པ་ཞིག་ཁག་ཐེག་ཏུ་བསྡད་ནས་མི་དེ་ཕྱིར་རྒྱ་ནག་ཏུ་ལོག་རྒྱུར་ཁས་ལེན་བྱ་དགོས་པ་དང་། ཕྱི་རྒྱལ་དུ་ཐོན་པ་དང་རྒྱ་ནག་གི་ལས་བྱེད་ཅིག་ལ་ཉིན་རེ་བཞིན་རང་གི་ལས་དོན་ཡར་ཞུ་བྱེད་དགོས་ལ། ཕྱིར་རྒྱ་ནག་ཏུ་ཐོན་མ་ཐག་ཕྱི་སྐྱོད་ལག་འཁྱེར་ཡར་རྩིས་སྤྲོད་དང་། ཕྱི་རྒྱལ་དུ་སོང་བའི་རིང་ལ་ཡུ་གུར་བའི་མི་སུ་ལ་ཐུག་པ་དང་སྐད་ཆ་ཅི་ཞིག་བཤད་པ་སོགས་ཚང་མ་ཡར་ཞུ་བྱེད་དགོས་པའི་སྐོར་བཀོད་ཡོད་པ་རེད། གཞན་ཕྱི་རྒྱལ་དུ་ཡོད་པའི་ཡུ་གུར་བའམ་རྒྱལ་ཁབ་གཞན་གྱི་མི་སེར་ཡིན་མཁན་རྣམས་ཕྱིར་གཉེན་འཕྲད་དུ་འགྲོ་དགོས་པ་ཡིན་ན། རྒྱ་ནག་གཞུང་གིས་མི་དེའི་རྒྱབ་ལྗོངས་ལ་ཞིབ་བཤེར་ནན་མོ་བྱས་པ་བརྒྱུད་ནས་ཕྱིར་ཤིན་ཅང་དུ་སོང་བ་ཡིན་ན། ས་གནས་ཀྱི་ཉེན་རྟོག་པས་འདྲི་རྩད་ཐེངས་མང་བྱས་རྗེས་ཆོག་མཆན་ཐོབ་དགོས་པ་དང་། མི་ཁ་ཤས་ནང་མིར་འཕྲད་དུ་མ་བཅུག་པར་མགྲོན་ཁང་དང་རང་དང་འབྲེལ་མེད་ཀྱི་ཁྱིམ་ཚང་གཞན་དུ་སྡོད་དགོས་པའི་སྐོར་གྱི་གནས་ཚུལ་བཀོད་ཡོད་པ་རེད། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། མུ་མཐུད་ནས་གསར་འགྱུར་བཤད་རྒྱུ། ཨ་རིས་རྒྱ་ནག་གི་དངོས་ཟོག་གི་སྒོ་ཁྲལ་སྤར་བའི་རྗེས་སུ། རྒྱ་ནག་གིས་རྒྱ་ནག་ནས་ལྕགས་རིགས་སོགས་ཀྱི་གལ་གནད་ཆེ་བའི་ཚོང་རྫས་ཁག་ཅིག་ཕྱིར་ཚོང་བྱ་མཚམས་འཇོག་རྒྱུ་ཡིན་སྐོར་བརྗོད་འདུག་ཕྱི་ཟླ་2པའི་ཚེས་4ཉིན་རྒྱ་ནག་གིས་ཕྱིའི་རྒྱལ་ཁབ་ཁག་ཏུ་བདེ་སྲུང་དང་ནུས་ཤུགས་གཙང་མ། བཟོ་གྲྭ་ཁག་བཅས་ལ་དགོས་མཁོ་ཆེ་བའི་ལྕགས་རིགས་གཙོ་གྲས་ལྔ་རྒྱ་ནག་ནས་ཕྱིར་ཚོང་བྱ་རྒྱུ་མཚམས་འཇོག་རྒྱུ་ཡིན་སྐོར་རྒྱ་ནག་གི་ཚོང་དོན་ལས་ཁང་གིས་ཁྱབ་བསྒྲགས་བྱས་འདུག་དེ་ནི་ཨ་མི་རི་ཀའི་སྲིད་འཛིན་ཊམ་ཕུ་གཞུང་གིས་རྒྱ་ནག་གི་དངོས་ཟོག་སྒོ་ཁྲལ་བརྒྱ་ཆ་གི་10སྤར་བའི་གསལ་བསྒྲགས་བྱས་པར་འཁོན་ལན་སློག་པ་ཞིག་ཡིན་ནའང་། རྒྱ་ནག་གིས་དེ་སྔའི་སྤྱོད་སྟངས་ལྟར་ཨ་རིའི་ནང་དངོས་ཟོག་ཕྱིར་ཚོང་ཐོག་བཀག་སྡོམ་ཆ་ཚང་བྱ་རྒྱུ་ཡིན་ཞེས་བརྗོད་མེད་པར་འཛེམ་ཟོན་བྱས་ཡོད་སྐོར་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་འདུག་པ་ཀི་སི་ཐན་གྱི་སྲིད་འཛིན་ཨ་སིফ་ཨ་ལི་ཛར་དཱ་རི་རྒྱ་ནག་ནང་གཟིགས་སྐོར་དུ་བསྐྱོད་འདུག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་མགྲོན་འབོད་བྱས་ཏེ། པ་ཀི་སི་ཐན་གྱི་སྲིད་འཛིན་ཟླ་འདིའི་ཚེས་2ནས་8བར་ཉིན་ལྔའི་རིང་རྒྱ་ནག་ནང་གཟིགས་སྐོར་གྱིས། རྒྱ་ནག་གི་སྲིད་འཛིན་དང་སྲིད་བློན་གཙོས་མཐོ་རིམ་དཔོན་རིགས་ཁག་ཅིག་དང་ལྷན་དུ། རྒྱལ་ཁབ་གཉིས་ཀྱི་ཚོང་འབྲེལ་མཉམ་ལས་དང་། འཇིགས་སྐུལ་དྲག་སྤྱོད་པར་ཁ་གཏད་གཅོག་ཐབས། ལྷག་པར་དུ། ཨ་སྒོར་ཐེར་འབུམ་65གི་མ་རྩའི་རྒྱ་ནག་དང་པ་ཀི་སི་ཐན་གྱི་དཔལ་འབྱོར་མཉམ་ལས་ཀྱི་ལས་གཞི། CPEC་སོགས་ཀྱི་སྐོར་ལ་གྲོས་མོལ་བྱེད་ཀྱི་ཡོད་སྐོར་པ་ཀི་སི་ཐན་གྱི་ཕྱི་སྲིད་ལས་ཁུངས་ཀྱིས་གསལ་བསྒྲགས་བྱས་འདུག་ཐེངས་འདིའི་པ་ཀི་སི་ཐན་གྱི་སྲིད་འཛིན་གྱི་འཚམས་གཟིགས་དེ་ནི་རྒྱ་ནག་དང་པ་ཀི་སི་ཐན་གྱི་འབྲེལ་བ་སྤྱི་དང་། ལྷག་པར་དུ་པ་ཀི་སི་ཐན་ནང་གི་རྒྱ་ནག་གི་ལས་གཞི་ཁག་ལ་བདེ་འཇགས་ཀྱི་དཀའ་ངལ་འཕྲད་བཞིན་པའི་སྐབས་སུ་བྱུང་བ་ཞིག་རེད། པ་ཀི་སི་ཐན་ནི་རྒྱ་ནག་ལ་འབྲེལ་བ་ཉེ་ཞིང་། རྒྱུད་གཅིག་ལམ་གཅིག་གི་ལས་འཆར་འོག་རྒྱ་ནག་གཞུང་གིས་པ་ཀི་སི་ཐན་ནང་ཨ་སྒོར་ཐེར་འབུམ་60ལྷག་མ་འཛུགས་ཀྱིས་གནམ་ཐང་དང་མཚོ་ངོགས་གྲུ་ཁ་སོགས་འཛུགས་སྐྲུན་ལས་གཞི་མང་དག་ཅིག་སྤེལ་བཞིན་པ་དང་། ལས་གཞི་དེ་བརྒྱུད་རྒྱལ་ཁབ་གཉིས་ཀྱི་ཚོང་འབྲེལ་ཡར་རྒྱས་གཏོང་རྒྱུའི་འཆར་གཞི་ཡོད་འདུག་པ་ཀི་སི་ཐན་དང་རྒྱ་ནག་བར་གྱི་མཛའ་འབྲེལ་ལ་བརྟེན་ནས། པ་ཀི་སི་ཐན་གྱིས་རྒྱ་ནག་གི་ཆབ་སྲིད་ལངས་ཕྱོགས་ལ་རྒྱབ་སྐྱོར་དང་། ལྷག་པར་དུ་བོད་དང་ཐའེ་ཝན་སོགས་ཀྱི་གནད་དོན་ཐད་རྒྱ་ནག་གཞུང་གི་འདོད་བློ་ལྟར་བྱེད་ཀྱི་ཡོད་པ་རེད། གསན་མཁན་རྣམ་པ། ད་དེ་རིང་གི་བསམ་བློའི་དཔྱད་གཞི་ཞེས་པའི་ལེ་ཚན་འདིའི་ནང་དུ། ཆོས་སྲིད་ཟུང་འབྲེལ་སོགས་བོད་ཀྱི་ཆབ་སྲིད་སྒྲོམ་གཞིའི་སྐོར་དང་འབྲེལ་བའི་ཐོག་སྲིད་ཁྲིམས་ཉམས་ཞིབ་པ་བཀའ་བཙན་བླ་མ་སྐྱབས་ཀྱིས་དཔྱད་བརྗོད་སྤེལ་བ་ཞིག་ལ་གསན་རོགས་ཞུ། ཐོག་མར་འདི་ནས་ཉན་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་རིང་གི་ལེ་ཚན་གྱི་ནང་ང་ཆོས་སྲིད་ཟུང་འབྲེལ་ཟེར་གོ་ནོ་དེ་དང་འབྲེལ་ལས་ད་དང་ངས་དོན་དག་ཁ་ཅིག་གི་བསམ་ཚུལ་ཅིག་ཞུས་ན་བསམ་གི། ཆོས་སྲིད་ཟུང་འབྲེལ་ལམ་ལུགས་འདི་དེ་སོང་ན་རྒྱལ་ཁབ་དང་ས་ཁུལ་གང་མཚོན་ན་ར་ཆོས་དང་སྲིད་གཉིས་ཀ་སྤྱི་གི་ཆ་ནས་བཤད་ལས་སོང་ན་རྦད་དེ་ལོགས་ཀ་ཁ་བཀར་ཐབས་མེད་ནི་དེ་མོ་ཟིག་རེད། ད་ཡིན་ན་ཡང་ཆོས་ལུགས་པ་གི་སྲིད་ལ་ཇུས་གཏོགས་བྱེད་རྒྱུ་མང་སོང་ན་རྒྱལ་ཁབ་ཀྱི་མངའ་ཐང་དེ་ལ་གནོད་པ་ཡོང་གོ་ནོ་གི་གནས་སྟངས་ལོ་རྒྱུས་བལྟས་སོང་ན་གསལ་བོ་རེད། དཔེ་གཅིག་འཇོག་རྒྱུ་ན་བོད་ཀྱི་བཙན་པོ་གི་དུས་ལ་ཡིན་ན་རྒྱལ་ཁབ་ཀྱི་མངའ་ཐང་སྟོབས་ཤུགས་ཧ་ཅང་གི་ཆེན་པོ་ཡིན་ནོ། ངོ་མ་ཡིན་ན་སོག་པོ་མཚོན་རྒྱུ་ན་ར་ཧ་ཅང་གི་སྟོབས་ཆེན་པོ་རེད། དེ་ནས་རིམ་པ་བཞིན་དུ་བོད་དང་སོག་པོ་གཉིས་ཀ་སྟོབས་ཤུགས་དེ་ཉམས་སོང་ཟིག་མོ། འདི་ཚང་མ་ཡིན་ན་ཆོས་སྲིད་ཟུང་འབྲེལ་གྱི་དབྱེ་བ་དེ་མ་བཀར་བ་དང་སྲིད་ཀྱི་ཆོས་སྐྱོང་དགོས་པ་གང་ཞིག་ལ་ཆོས་པ་གི་སྲིད་ལ་ཡིན་ན་ཇུས་གཏོགས་བྱེད་ཡ་མང་དྲགས་ནས་སྲིད་དོན་པ་ཚོ་ཚང་མ་གི་བློ་ཁ་དེ་ཚོ་ར་ཆོས་གི་ཡོངས་སུ་བསྒྱུར་བཏང་ན་སྲིད་ཀྱི་སྟོབས་ཤུགས་དེ་རིམ་པ་བཞིན་དུ་མར་ཉམས་མེད་དང་རྒྱལ་ཁབ་འཛིན་སྐྱོང་གི་ལ་ཀ་གནོད་པ་ཡོང་གི་ནོ་གི་དེ་མོ་གི་གནས་སྟངས་ཏན་ཏན་ཡོང་གི་ཡོད་གི་བསམ་གི། ཆོས་སྲིད་ཟུང་འབྲེལ་ཟེར་གོ་ནོ་དེ་ཡིན་ན་སྤྱིར་བཏང་གི་བཤད་ལས་སོང་ན་ཆོས་ཆོས་ས་ནས་བསྡད། སྲིད་སྲིད་ས་ནས་བསྡད་ལས་སྲིད་ཀྱི་ཕྱོགས་ཀྱི་ཆོས་ལ་མཐུན་རྐྱེན་གང་བསྐྲུན་དགོས་པ་དང་ཆོས་ཀྱི་ཕྱོགས་ཀྱི་བྱ་བ་ཐམས་ཅད་ལ་ཡིན་ན་ཞབས་ཕྱི་གང་སྒྲུབ་དགོས་པ་དེ་སྒྲུབ་ཐུབ་ན་ཧ་ཅང་གི་ཡག་པོ་རེད། ཡིན་ན་ཆོས་པ་དེ་ཚོ་གི་ཉེ་རིང་ཆགས་སྡང་ར་དེ་གི་དབང་མི་འགྱོ་རྒྱུ་གི་ཆེད་དུ་རང་རང་གི་ཆོས་ཀྱི་བྱ་བ་དེ་སྒྲུབ་བསྡད་དང་སྲིད་ཀྱི་ཕྱོགས་ཡིན་ན་ཇུས་གཏོགས་མ་ཡིན་ན་བཟང་གི་བསམ་གི། ཆོས་པ་གི་སྲིད་ལ་ཇུས་གཏོགས་ཡོད་རྒྱུ་མང་སོང་ན་ཉེ་རིང་ཆགས་སྡང་དང་ཆོས་ཀྱི་རྣམ་གཞག་ལྟར་འགྲོ་མ་ཐུབ་པ་སོ་སོ་ལ་ཅིག་སྟོང་པ་འབྱུང་རྒྱུ་གི་དེ་མོ་གི་ཉེན་ཁ་ཡོད་གི་མོ། ད་ཆོས་པ་ཟིག་ཡིན་ན་ཉེ་རིང་ཆགས་སྡང་གི་དབང་མི་འགྱོ་རྒྱུ་ཡིན་ན་ད་ཆོས་རྩ་བའི་ཁྲིམས་ལྟ་བུ་ཟིག་རེད། ཁྲིམས་253་སྲུང་ཡོད་མཁན་ཟིག་ཡིན་ན་འགྲིག་གི། ཡང་ན་ཕམ་བཞི་སྲུང་ཡོད་མཁན་ཟིག་ཡིན་ན་གང་ལྟར་ཀྱང་ད་ཆོས་པ་སུ་དང་སུ་ཡིན་ན་སོ་སོ་གི་རང་གི་ཆོས་སྒྲུབ་རྒྱུ་དེ་སྒྲུབ་པའི་སྲིད་ལ་ཇུས་གཏོགས་ཡེ་མ་དགོས་བཏང་ན་ཡིན་ན་སོ་སོ་གི་ཆོས་དེ་རྣམ་དག་ཟིག་ཡོང་གི་མོ། ད་ཆུང་ས་ནས་བཤད་ལས་སོང་ན་རང་གི་ཁྱིམ་ཚང་གི་ཆེད་དུ་སྡེ་བ་ཡོངས་རྫོགས་ཡིན་ན་ཕོག་ཐུག་བཏང་བཏང་ན་ཁྱིམ་ཚང་ཆི་མོ་ཡར་རྒྱས་སོང་ན་ར་སྡེ་བ་ཡོངས་རྫོགས་མ་དགའ་ན་ཁྱོད་སྐྱིད་པོ་ཡོད་ཀྱི་མ་རེད་མོ། ད་ག་ནང་བཞིན་གི་ཆོས་པ་ཟིག་ཡིན་ན་ར་གྲུབ་མཐའ་གཞན་པ་ཡོངས་རྫོགས་ཡིན་ན་གནོད་པ་སྐྱེལ་བཏང་ན་ཁྱོད་རང་གི་གྲུབ་མཐའ་དེ་ཆི་མོ་དར་ན་ར་དེ་ཡིན་ན་སྤྱི་གི་ཆ་ནས་བཤད་ལས་སོང་ན་ཡག་པ་ཟིག་མ་རེད་མོ། དེ་ལྟར་དེ་མཚུངས་གི་ད་རང་གི་ས་ཕྱོགས་ར་རང་གི་ཡུལ་ཕྱོགས་གི་ཆེད་དུ་ཡུལ་ཁམས་ལུང་བ་ཚང་མ་ཡིན་ན་མ་སྐྱིད་པ་ར་མ་བདེ་བ་ཟིག་བཏང་ན་དེ་ཚང་མ་ཡང་འགྲིག་གི་མེད་གི་མོ། དེ་ལྟར་དེ་མཚུངས་གི་ཡིན་ན་གང་ཐུབ་ཐུབ་གི་ཆོས་ལུགས་པ་ཟིག་ཡིན་ན་རང་གི་བསྒྲུབ་བྱ་གི་ཐར་པ་དོན་གཉེར་ལ་སོགས་པའི་ལས་དོན་དེ་འབད་ལས་དེ་ཅོ་གལ་ཆེ་ནོ་མ་གཏོགས་སྲིད་གི་ནང་ང་ཇུས་གཏོགས་ཡིན་ནས་དེའི་ནང་དུ་ནས་ཉེ་རིང་ཆགས་སྡང་གི་སྐད་ཆ་བཤད་ལས་དེ་མོ་ཡིན་ནས་ད་སྲིད་ལ་ཇུས་གཏོགས་བྱེད་རྒྱུ་མང་སོང་ན་ཡིན་ན་རྒྱལ་ཁབ་གི་མངའ་ཐང་ར་མི་རིགས་གི་སྟོབས་ཤུགས་དེ་ཉམས་འགྱོ་གི་ལ་ཀ་ཡང་ཉེན་ཁ་ཡོང་གི་ནོ་གི་དེ་མོ་གནས་སྟངས་ཏན་ཏན་ཡོད་གི་བསམ་གི། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བསམ་བློའི་དཔྱད་གཞིའི་ལེ་ཚན་དེ་ཡིན། མུ་མཐུད་ནས་དེ་རིང་གི་ལེ་ཚན་འདིར་གསན་རོགས་ཞུ། ཆོས་སྲིད་ཟུང་འབྲེལ་གྱི་སྐོར་༸གོང་ས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་འདི་མོ་ཟིག་གསུངས་ཡོད་གི། ཆོས་ཆོས་ཟེར་ཡག་གི་གོ་བ་ངོ་མ་དེ་གཤིས་རྒྱུད་བཟང་པོ་བྱེད་དགོས་ཡ་ཅིག་རེད་བ། གཤིས་རྒྱུད་བཟང་པོ་བྱེད་ཡག་གི་ཆོས་དེ་དང་ཁ་བྲལ་ནས་ཆབ་སྲིད་ཕྱིན་པ་ཡིན་ན་འཇིག་རྟེན་ནག་པོ་ཟེར་ཡ་དེ་རེད། མི་ལ་གནོད་འཚེ་བྱས། མི་ལ་བསམ་ནག་བྱས། མི་ལ་མགོ་སྐོར་བཏང་། སོ་སོ་རང་གིས་སྒྲུབ་ཡ་རྐྱང་རྐྱང་སྒང་ལ་ཕྱིན་པ་ཡིན་ན་འཇིག་རྟེན་ནག་པོ་ཟེར་ཡ་དེ་རེད། ཕན་སེམས་ཀྱི་ཐོག་ནས་འཇིག་རྟེན་སྐྱོང་བ་དེ་ཆབ་སྲིད་ཀྱི་ལས་ཀའི་སྒོ་ནས་འཇིག་རྟེན་སྐྱོང་བའི་ལས་ཀ་བྱས་པ་ཡིན་ན་དེ་ཆོས་དང་མཐུན་པའི་འཇིག་རྟེན་དཀར་པོ་ཟེར་ཡ་དེ་རེད། ས་འཇིག་རྟེན་དཀར་ནག་ཁྲ་གསུམ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ཆོས་ཀྱི་སྒྲིག་འཛུགས་དང་ཆབ་སྲིད་ཀྱི་སྒྲིག་འཛུགས་མཉམ་དུ་འགྲོ་ཡ་དེ་འགྲིག་ཡོད་མ་རེད། དེ་ངེས་པར་དུ་ཐ་དད་དགོས་རེད། ཆབ་སྲིད་ཀྱི་འགན་འཁྱེར་མཁན་གྱི་མི་དེ་ཆོས་དད་ཡོད་པ་བྱུང་ན་ཡག་ག་ཡོད་རེད། སྔ་མོ་ལོ་གཅིག་ལོ་གཅིག་ཀརྨ་པ་ཞིང་གཤེགས་དེ་བཞུགས་པའི་ཁ་ཐུག་ལ་རེད། ཡི་གེ་རྡོ་རྗེ་གླིང་ལ་ང་ཚོ་གཅིག་ཆོས་ཚོགས་ཚོགས་འདུ་ཚོགས་བྱས། དེའི་ས་ལ་ཡ་ཝེསྟ་བྷང་གལ་གྱི་དེ་དུས་ཅིཕ་མི་ནིས་ཊར་ཁོ་རང་མིང་དེ་སི་དར་ཐ་ཟེར། ཁོང་གི་ཅིཕ་མི་ནིས་ཊར་རེད། ཨ་ནི་ཁོང་ཡོད་རེད། ཨ་ནི་ཁོང་གི་བཀའ་མོལ་ནང་ལ་ཡ་ང་ཚོ་ཆབ་སྲིད་པ་རེད། ང་ཚོ་ཆོས་ཤེས་ཀྱི་མ་རེད་ཟེར་ནས་ཁོང་གི་ཁེངས་སྐྱུང་བཟོ་ཅིག་དེ་གསུངས་སོང་། ཨ་ནི་གཞུག་གུ་ ངས་སྐད་ཆ་བཤད་དུས་ཙ་ནས་འདུག་ཞུས་ཡིན། སེམས་པ་བཟང་པོའི་ཆོས་དེ་ཆབ་སྲིད་ལ་སོགས་དགོས་རེད། སྤྱི་ཚོགས་ཀྱི་ལས་ཀ་བྱེད་མཁན་མི་མང་པོའི་མགོ་ལ་ཡར་བསྡད་ནས་ཕ་གི་འགན་འཁྱེར་མཁན་ཚོས་ཆོས་ཀྱི་བསམ་བློ་དགོས་རེད། རི་ཁྲོད་པ་ཁུག་ཀྱོག་ལ་ཡར་བསྡད་མཁན་ཚོ་ཆོས་ཀྱི་བསམ་བློ་མེད་ན་ཡང་ཐལ་ཆ་གི་ཟུག་མ་རེད། མགོ་ལོག་གི་ཚིག་མ་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་ཡར་འགན་འཁྱེར་མཁན་གྱི་མི་ཆོས་ཀྱི་སེམས་མེད་པ་བྱས་བྱས་བསྡད་པ་ཡིན་ན་ཨེ་ནི་མགོ་ལོག་ཚིག་གི་རེད། མི་མང་པོ་ལ་ཡར་ཨེ་ནི་གནོད་ཀྱི་རེད། འདུག་ཞུས་ཡོད་དུས། བྱས་ཙང་ཆོས་ཀྱི་ཡ་རབས་ཟེར་ཡ་དེ་ཆབ་སྲིད་པ་ལ་དགོས་ཀྱི། རི་ཁྲོད་ལ་བསྡད་མཁན་ཆོས་པ་བྱུང་ནའི་ཡག་པོ་རེད། མ་བྱུང་ནའི་ཁྱད་ཀྱི་ཡོད་མ་རེད་ཟེར་ནས་ངས་དེ་ལབ་མྱོང་། ཨ་དེ་འདྲ་རེད། དེ་ཆོས་དང་འཇིག་རྟེན་ཟེར་ལབ་ན་ཨིན་སི་ཊི་ཊུ་ཤན་སྒང་ལ་བསམ་བློ་བཏང་པ་ཡིན་ན་ཡིན་གཅིག་མིན་གཅིག་ཁག་ཁག་དགོས་རེད། དེ་འདྲ་ཡིན་དུས་ངས་དེ་དགའ་ལྡན་ཕོ་བྲང་གི་ལུགས་གཉིས་ཀྱི་འགན་འཁྱེར་ཡ་དེ་གཞུག་གུ་དོར་ཡ་དེ་རྩ་བའི་ངའི་ལྟ་གྲུབ་རེད། ཆུང་ཆུང་སྒང་ནས་དེ་སྔའི་བོད་ཀྱི་འགྲོ་སྟངས་དེ་ཡག་པོ་རང་མཐོང་མི་འདུག་སོང་ད་དེ་དམངས་གཙོ་རང་སྒང་འགྲོ་ཐུབ་ན་རྒྱལ་བ་རིན་པོ་ཆེ་ཟེར་ནས་ཆོས་སྲིད་ཀྱི་དབུ་ཁྲིད་ཀྱི་སྒྲིག་འཛུགས་ཆགས་བསྡད་མཁན་དེ་ཡིན་གཅིག་མིན་གཅིག་ཐ་དད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་བྱས་ཙང་ཟླ་ཉིན་ངས་ཐག་གཅོད་གཙང་མ་བྱས་བྱས་ད་རྒྱལ་བ་རིན་པོ་ཆེ་རྒན་ཡོལ་ཆ་ཚང་སྒང་ལ་འགྲོ་བསྡད་ཡ་དེ་ད་ག་ཟིག་ཁ་ཐུག་ཆབ་སྲིད་དགོས་མཁོ་རེད། ངས་འཁྲབ་བཞག་པ་འདི་ག་གེ་མེད། ང་རང་རྩ་བའི་དམ་བཅའ་བ་ཁོ་དེ་ཡིན། གོང་ས་མཆོག་གིས་གསུངས་པ་ནང་བཞིན་གྱི་རྩ་ཁྲིམས་ཀྱི་སྒྲོམ་གཞི་གི་ལག་གི་ཆོས་དང་སྲིད་གཉིས་ཀ་ཁ་ཁ་ཡེད་དགོས་གསུང་གོ་ནོ་ར། ལྷག་པར་དུ་འཇིག་རྟེན་དཀར་ནག་ཁྲ་གསུམ་ཟེར་གོ་ནོ་དེ་ནང་གི་ད་ཁྱིམ་པ་ཕོ་མོ་གི་སྲིད་སྐྱོང་གོ་ནོ་ར། ཆོས་པ་ཟིག་གི་གསུང་བའི་སྲིད་ལ་ཇུས་གཏོགས་ཡེད་གོ་ནོ་དེའི་བར་དུ་ནས་ཡིན་ན་ད་ཁྱད་པར་ཆེན་པོ་ཟིག་ཡོང་གོ་ནོ་ཁོང་གི་གསུང་བ་བལྟས་ནས་སོང་ན་གསལ་བོ་ཆགས་ཐུབ་གི། ད་སྤྱིར་བཏང་གི་རྒྱ་གི་བཤད་གོ་ནོ་གི་བོད་གི་ཆབ་སྲིད་གི་ལམ་ལུགས་དེ་ཆོས་སྲིད་གཅིག་འདྲེས་ཟེར་བཤད་གོ། ཆོས་སྲིད་ཟུང་འབྲེལ་ཟེར་ནས་བཤད་གི་མེད་གི། རྒྱ་ཡིག་གི་ཚིག་གི་ནང་ན་政教合一ཟེར་ནས་དེ་གི་བཤད་གོ་མོ། 政教合一ཟེར་བཏང་ན་ཆོས་དང་སྲིད་གཉིས་ཀ་གཅིག་ཏུ་འདྲེས་སོང་ནོ་དེ་བཤད་གོ་ནོ་མ་གཏོགས་གི་ཆོས་དང་སྲིད་གཉིས་ཀ་ཟུང་དུ་འབྲེལ་ལས་འགྱོ་གོ་ནོ་དེ་གོ་བ་ལེན་མི་ཐུབ་གི་མོ། དེའི་རྒྱུ་མཚན་གི་བོད་གི་སྤྱི་ཚོགས་མཚོན་ནས་འགྱོ་རྒྱུ་ན་མང་ཆེ་ཤོས་ཡིན་ན་ད་སངས་རྒྱས་ཀྱི་ཆོས་ལུགས་དད་པ་ཡོད་ནོ་གི་སྤྱི་ཚོགས་ཟིག་རེད། ད་ཚོ་ཆོས་གི་སྤྱི་ཚོགས་ཟིག་རང་བཞིན་གི་གྲུབ་ཡོད་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་འདི་དང་ད་མེ་འཁོར་གི་ལྕགས་ལམ་ནང་བཞིན་ལྕགས་ལམ་གི་ཡ་གཅིག་དེ་ག་བ་སླེབས་ན་ཡ་གཅིག་མ་སླེབས་པ་ཡིན་ན་མེ་འཁོར་དེ་འགྲོ་མི་ཐུབ་པ་ནང་བཞིན་གི་ཆོས་དང་སྲིད་གཉིས་ཀ་བསྲེས་ནས་ད་རྒྱ་གི་བཤད་གོ་ནོ་政教合一ཟེར་ནས་ད་གཅིག་དང་འདྲེས་སོང་ན་འདས་པའི་ལོ་རྒྱུས་དང་གང་བལྟས་ན་ར་ད་པོ་ཅིག་ཡོང་མེད་པ་དེ་ད་ཧ་ཅང་གི་གསལ་བོ་རེད། མཐར་གཏུགས་གི་སོང་ན་ཡིན་ན་འཇིག་རྟེན་པ་གི་ལས་དོན་གི་སྒང་ཡིན་ན་ཆོས་པ་ཟིག་གི་ཇུས་གཏོགས་བྱེད་རྒྱུ་མང་སོང་ན་འདས་ཟིན་པའི་ལོ་རྒྱུས་ཡིན་ན་འགྲིག་གི། ཁ་རྩང་དེ་རིང་གི་གནས་སྟངས་གང་བལྟས་ནས་སོང་ན་ར་ཡག་པོ་ཅིག་ཡོང་ཐུབ་གི་མེད་པ་དེ་ཧ་ཅང་གི་གསལ་བོ་རེད། ད་གང་ལྟར་ཀྱང་རྒྱུ་མཚན་དེ་དག་ལ་བརྟེན་ནས་བསྡད་བཏང་ངས་ཆོས་པ་ཟིག་ཡིན་ན་རང་རང་གི་ཅིག་ཉེ་རིང་ཆགས་སྡང་གི་དབང་མི་འགྲོ་ཡ་གི་ཆེད་དུ་སྲིད་ཀྱི་ཕྱོགས་ཡིན་ན་ཇུས་གཏོགས་ཆེན་པོ་མ་ཡིན་ན་ཧ་ཅང་གི་ཡག་པོ་རེད། དེའི་རྒྱུ་མཚན་གི་ཡིན་ན་འདས་ཟིན་པའི་ལོ་རྒྱུས་གི་ལ་ཀ་བལྟས་སོང་ན་ཆོས་པ་གི་སྲིད་དབང་བཟུང་ནོ་གི་ལོ་རྒྱུས་མང་ང་རེད་མོ། དེའི་རྒྱུ་མཚན་དེ་ལ་བརྟེན་ཏེ་དང་བོད་ཀྱི་སྤྱི་ཚོགས་འདི་ཧ་ཅང་གི་ཉམས་རྒུད་ཆེན་པོ་ཟིག་ག་སོང་གི་ནོ། འདིའི་རྒྱུ་རྐྱེན་འདི་ཚང་མ་ད་བསམ་བློ་ཞིབ་ཏུ་གཏང་དགོས་ཡ་དེ་གལ་ཆེན་པོ་རེད། དེ་དང་ན་དེ་རིང་ངས་བཤད་ཚུལ་འདི་འཇོག་རྒྱུ་ད་བདེ་མོ་ཡིན། གསན་མཁན་རྣམ་པ་ཚོ། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏན་དུ་རྟེན་གཞི་བྱས་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨམ་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཚར་བ་ཡིན། དེ་རིང་གི་ལས་རིམ་འདིའི་རྩོམ་སྒྲིག་འགན་འཁུར་བ་རིག་ལྡན་སྒྲོལ་མ་ལགས་དང་། ལས་རིམ་བཀོད་སྒྲིག་པ་དང་གསར་འགྱུར་བཤད་མཁན་རྡོ་རྗེ་མཚོ་ཡིན། ཁྱེད་རྣམ་པས་འདི་གའི་ལས་རིམ་ཁག་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།